ད་ལྟའི་གི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བླུག་ཡ་ཡིན་ཞུ་ཡ་ཡིན། ངོ་རྒོལ་གཉིས་དང་ཆ་བགོས་གཉིས་སྒང་ལངས་མཁན་གྱི་ཀླུ་མཁར་བྱམས་བླུག་ཡ་ཡིན། ད་ལྟའི་འོས་མི་ལྔ་གི་ནང་ལོགས་ནས་འཚམ་ཤོས་འདྲ་བོ་སྤྱི་འཐུས་སྤེན་པ་ཚེ་རིང་མཐོང་གི་འདུག། སྐྱོན་ཆེ་ཆུང་ཆུང་ད་ཡོད་ར། ཨ་འདྲ་ད་རག་ཡ་མ་རེད་བསམ་གི། ཡིན་ནའི་དམངས་གཙོ་ར་ད་ལབ་ཡ་ཐོབ་ཐང་ར། ང་བི་དགག་པ་རྒྱག་ཡ་ཐོབ་ཐང་རེད་བསམ་གི་འདུག། རང་བཙན་བློ་དེ་ཡ་དེ་གས་ཞུ་ཡ་དང་དེ་འདྲ་འདྲ་བོ་ཕལ་ཆེར་གལ་ཆེན་པོ་རུ་བརྩི་མི་འདུག། ད་ག་ཚོད་བློ་བཟང་སེང་མ་བླུགས་ཡིན་ན་ངས་སྐྱེས་པ་ཟིན་མ་ད་བི་རྒྱ་དང་ཡོད་ར་བྱས་འདུག་རུ་བ། ཡིན་ནའི་ཨེག་ཛལ་གྱི་ཨིན་སི་ཊི་ཊུ་ཤན་གཅིག་གིས་མིན་ཏེ་མི་མང་ལ་ཌིས་ཀི་རི་མི་ནེཊ་བྱས་ན་མིན་ཏེ་འདི་འགྲིག་གོ་མ། ངའི་མིང་བསྟན་འཛིན་ཉིན་བྱེད་ཡིན། ངའི་མིང་ལ་བསོད་ནམས་ཡིན། ང་ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་རྒན་པ། ང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གནས་ཚུལ་མཁོ་སྒྲུབ་པ་ཡིན། ད་འདི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ཡིན་ན་ཅིག་གི་གཞོན་སྐྱེས་ཚོ་ལ་ཡ། ང་ཚོ་ཁོང་ཚོའི་གི་བསམ་ཚུལ་བརྗེ་ལེན་བྱས་བྱས་ཁོ་རང་ཚོའི་དམིགས་ཡུལ་ག་རེ་ཡིན་མིན། ཁོ་རང་ཚོའི་མངོན་འདོད་ག་རེ་ཡིན་མིན།